ཆོབ་ཀྱི་ཐོག་ནས་ཡིན་ད། ཡང་འདི་རྣམ་པ་ཚོ་འདི་བསམ་རྒྱུ་ཡོང་བ་ད། འདི་ཡང་རྒྱུ་མཚན་རྒྱུ་འབྲས་ང་བྲིས་ཡིན་ད། ངས་བཤད་ཡོད་ད། རྒྱུ་འབྲས་ཡང་ཁྱེད་རང་ཚོ་ལ་ཡང་རྒྱུ་འབྲས་བཤད་ད། ཚང་མ་འདི་ཆེད་དུ་ངས་བཏང་གི་ཡོད་ད། ང་ཚོ་བུ་ཟེར་མཁན་དེ་མཐོ་པོ་ག་ཚོད་ཡོད་མེད་ཀྱི། འོ་འདི་གི་གནས་སྟངས་ད། བུ་མོ་ཁ་ཤས་ཡང་ཁོང་ཁྲོ་ཟ་ག་བྱེད་རེད་བ། བྱེད་ཡ་མེད་གར་ཆུ་བ་ད་ང་ཕོ་རེད་བ། འོ། ཡ་ད་བཤད་ཡ། ཟླ་བ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། མིག་དམར་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཆོས་སྐྱིད། དཔལ་འཛོམས། ཚེ་རིང་། ཕུན་ཚོགས། ག་རེ་ཡིན་ན་གསུངས་དང་། ཟླ་བ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། མིག་དམར་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཆོས་སྐྱིད། དཔལ་འཛོམས། བཀྲ་ཤིས། བུ་རེ་ཡིན་ན་གསུངས་དང་། ཧེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་ཨ་ཙི་བརྩེ་བའི་ཐོག་ནས་དགོང་དག་ལ་ཁྲིད་ཆོག་ཟླ་བ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། མིག་དམར་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཆོས་སྐྱིད། དཔལ་འཛོམས། ཚེ་རིང་། ག་རེ་ཡིན་ན་གསུངས་དང་། ཧེ་བུ་མོ་ལགས། ཁྱེད་རང་མིང་ལ་ག་རེ། ཁྱེད་རའི་མིང་འདི་ངས་བརྩེ་བའི་ཐོག་ནས་སྒོ་ང་རེ་རེའི་སྒང་ལ་ཁྲིད་ཆོག་འོ་འདིར་ད། ད་འདི་བརྩེ་བ་ཡོད་མེད་ཀྱི་བྱེད་སྟངས་འདི་འདིར་བ་ཡ། འདི་གང་བྲིས་ཙང་ཞེ་པོ་བྲིས་ཚར་ད། འདི་ཡ་ཁྱོམ་རྒྱག་ལུས་ར་ཁྱེད་རང་ཚོ་ལ། འོ་འདི་གི་ལ་གོ་ད་ངས་འདི་ཁྱེད་རང་ཚོ་ཧ་གོ་ཆོག་ད། ང་ཚོ་འདི་གི་ཁྱེད་རང་ཚོ་ལ་དཔེ་མ་ཟད། འདི་བརྩི་བར་ཁྱེད་རང་ཚོ་དགའ་པོ་བྱེད་གོ་ར། ཧ་ཧ་ནི་དགའ་ཡ་བྱེད་གོ་ར། འདིར་ད་ང་ཚོ་བུས་རྡོབ་རྡོབ་ཁར་བུས། Tell everybody, auntie, okay? Goodbye.